བཞིན་གྱི་ནམ་རྒྱུན་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་མི་འདུག་དཔེར་ན་རྣམ་རྒྱལ་གྲྭ་ཚང་གི་ཐུབ་བསྟན་ཐོགས་མེད་འདྲ་བ་ནི་ཞེ་པོ་བཤད་བསྡད་མཁན་འདི་འདྲ་འདྲ་དྲང་པོ་བཤད་ན། ཅི་ཁ་ཐོན་པ་དང་ཁོ་རྒྱལ་བ་རིན་པོ་ཆེ་ཅི་ཁོ་རྒྱལ་བ་རིན་པོ་ཆེ་ག་ཚོད་བཤད་བསྡད་ཀྱི་འདུག་ད་ལན་སྐྱེ་འཕེལ་ག་བ་ལ་ང་མཐོང་བར་མ་ཟད་ཡོད། ངས་སྐྱེ་འཕེལ་ལ་སླེབས་མི་འདུག་ང་ལབ་མེད་ད་ར། ཡིན་ན་ངས་མཐོང་མ་སོང་ར། དྲང་པོ་ཞུ་བ་ཡིན་ན་ར། མཐོང་ཡག་ཁོ་རང་མི་འདུག་ད་ག་ནང་བཞིན་གྱི་ནམ་རྒྱུན་ནི་ཁོ་རང་བི་ཌིའོ་འདྲ་བོ་བཟོས་ཞེ་པོ་བྱེད་ཀྱི་འདུག་ད་ལན་བི་ཌིའོ་བཟོས་ཁོ་རང་མི་འདུག་ད་ལན་དཔེར་ན་ད་ལན་གྱི་ལས་འགུལ་དེ་ལ་ང་ཚོ་འདུག་སེ་ལྟ་བ་ཡིན་ན། སྤྱི་འཐུས་ནང་ལ་ཡིན་པ་ཡིན་ན་ལས་འགུལ་ལ་ཆ་ཤས་མ་ལེན་མཁན་དེ་འདྲ་འདུག་བཀའ་ཟུར་ལ་བཀའ་ཟུར་ནང་ནམ་རྒྱུན་བཀའ་ཟུར་ཅིག་ལག་པ་བདེ་མོ་ཚོ་ཁ་བདེ་མོ་ཚོ་མང་པོ་ཞིག་ཡོད་པ་དེ་ཚོ་ད་ལན་སྐྱེ་འཕེལ་ནང་ཞེ་དྲག་ཞེ་དྲག་མཐོང་ཡ་མི་འདུག་ད་དེ་ཚོ་ཡོང་དགོས་རེད་ཟེར་ན་ཐུབ་བསྟན་ཐོགས་མེད་ཀྱིས་ངས་གཅིག་ལབ་ཀྱི་རེད་བསམ་སེ་ཐུབ་བསྟན་ཐོགས་མེད་ཀྱིས་ཚིག་གཅིག་ལབ་མ་སོང་བ། ནམ་རྒྱུན་ན་ཐུབ་བསྟན་ཐོགས་མེད་ཀྱིས་དངོས་གནས་སུ་ཆོས་བརྒྱུད་ཀྱི་བླ་ཆེན་དེ་ཚོ་གིས་བྱེད་ཀྱི་བྱེད་ཀྱི་ལ་བྱེད་ཀྱི་མི་འདུག་ཟེར་ནས་སྐད་ཀྱང་འགྲོ་བསྡད་ཀྱི་ཡོད་ར། ཐུབ་བསྟན་ཐོགས་མེད་འགྲོ་བ་ཡིན་པ་ཡིན་ན། དེ་རིང་ངའི་ཐད་གཏོང་དེའི་བརྒྱུད་ནས་ཁྱེད་རང་ཚོ་ཐུབ་བསྟན་ཐོགས་མེད་ལ་ནམ་རྒྱུན་ལྷག་བསམ་རྣམ་དག་གི་ཐོག་ནས་དགའ་བོ་བྱེད་མཁན་ཁྱེད་རང་ཚོ་ཡིན་ན་འདི་ཚོ་ཧ་གོ་དགོས་གལ་ཆེན་པོ་རེད་ད། ནམ་རྒྱུན་ཐུབ་བསྟན་ཐོགས་མེད་འདྲ་བ་ན་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་མི་ཚེ་གང་པོར་སངས་རྒྱས་ཀྱི་བསྟན་པ་དང་བོད་རྒྱལ་ཁབ་མི་རིགས་ཀྱི་བླ་སྲོག་གི་ཐོག་ནས་སྐུ་ལས་བརྒྱབ་ཡོད་རེད་ཁོང་ཚོས། དངོས་སུ་ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱས་ཡོད་མ་རེད། གང་ལྟར་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ལས་ཀ་མང་པོ་ཅིག་ཕྱག་ལས་གནང་ཡོད་རེད། འདི་གའི་དེ་གནང་གིན་གནང་གིན་ལ་ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་གིས་ག་ཚོད་སྡུག་ཅག་ལབ་བྱེད་ཀྱི་མི་འདུག་ལབ་བྱས། ན་ཁོ་རང་གསུང་ཆོས་ཞུ་ནས་འགྲོ་བསྡད་ཀྱི་འདུག་ཨ། དྲང་པོ་ཞུ་བ་ཡིན་ན། ད་གཅིག་གཅིག་སྐུ་མདུན་བཀའ་ལ་བརྩི་གཉིས་གཉིས་སྐུ་མདུན་བཀའ་ལ་བརྩི་བཤད་མཁན་ཚང་མ་ཁོ་རང་རེད་བ། སྤྱི་ཚོགས་ནང་ལ་དཀྲུག་བསྡད་མཁན་དེ། ད་ལན་ཁོ་རང་ཡང་མཐོང་ཡ་མི་འདུག་ཨ་ནི་ཁོ་རང་གི་སྐྱེ་དམན་དང་སྤུ་གུ་ཚོ་ཉན་མཐོང་མ་སོང་ཅི་ཞེ་ན་སླེབས་ཡོད་རེད་བ་ཡ། ཡིན་པ་ཡིན་ན་ཁོ་རང་གི་ཡུ་ཊུབ་ནང་བི་ཌིའོ་དེ་འདྲའི་གས་བཟོས་མ་སོང་ད་ལོ། ནམ་རྒྱུན་ཁ་གདངས་ནས་བསྡད་བསྡད་མཁན་ནི་ཡོད། ཐུབ་བསྟན་ཐོགས་མེད་ལ་ནམ་རྒྱུན་ཁ་གདངས་ཚད་བཤད་བསྡད་མཁན་ནི་རེད་ར། ད་ལན་ངས་བསམ་ད་ལན་ད་ཁོ་རང་བརྙན་ཐུང་ཅིག་བཟོ་གི་རེད་བསམ་སོང་ར། ང་ཚོ་ད་ཁོའི་ཁ་ལ་ཉན་མཁན་མ་བསྡད་ན་ཁོ་རང་ཁ་ལ་ཉན་མཁན་རིགས་ཅིག་ཡོད། དེ་གས་དེ་གཉིས་ཀྱི་ཐང་ག་ཐོན་ཐོན་ཡ་ལ་ཕན་ཐོགས་གི་ར། ང་ཚོ་ང་འདྲ་བོ་ད་ཁོ་ཁ་ལ་ཉན་མཁན་དེ་ནི་མ་རེད། ཉན་མཁན་མ། ཚེ་འདི་ལྟ་བུ་ཚེ་ཕྱི་མ་ལ་ངས་ཁོའི་ཁ་ལ་ཉན་མཁན་མ་རེད། ཟུར་ལ་གླེང་ཡིན་པ་ཡིན་ན། ཁོ་རང་ཁ་ལ་ཉན་མཁན་ཡང་ཁོ་རང་རིགས་ཅིག་ཡོད་ར། ཁོ་རང་ཚོ་མིག་བཙུམ་འགྲོ་མཁན་རིགས་ཅིག་ཡོད་ར། དེ་ཚོ་ད་ཉན་གི་ར། ངས་ཐུབ་བསྟན་ཐོགས་མེད་ཀྱི་ཅིག་ཤེས་ངས་ཞེ་པོ་སྒུག་པ་ཡིན་ད་ཡང་དེ་ཚོ། ད་དེ་རིང་པའི་ཉི་མ་26་ད། གནས་ཚུལ་དེ་བྱུང་ཚར་ནས་ཉིན་ཚིག་གཅིག་སྟོན་ཡ་མི་འདུག་ད་ག་ནས་ཐུབ་བསྟན་ཐོགས་མེད་ཀྱིས་Voice of America་ལ་ཅིག་བཀའ་བཀྱོན་རེ་བཏང་གི་རེད་བསམ་སོང་། ནམ་རྒྱུན་ནི་ཚང་མར་བཀའ་བཀྱོན་བཏང་འགྲོ་མཁན་དེ་འདྲ་རེད་བ། རེད་བ། ཁ་སང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་དང་བླངས་དགེ་བསྐོས་གཅིག་གི་དེ་ཐུབ་བསྟན་ཐོགས་མེད་ར། དང་བླངས་དགེ་བསྐོས་གཅིག་རང་གཅིག་དེ་ཐུབ་བསྟན་ཐོགས་མེད་རེད། ད་ལན་བཀའ་བཀྱོན་རེ་བཏང་གི་རེད་བསམ་སོང་ར། Voice of America་གིས་དེ་དེ་བཏོན་སོང་དེ་འགྲིག་ཡོད་མ་རེད་ཅིག་ཅིག་ལབ་གི་རེད་བསམ་སོང་། ཚིག་གཅིག་ལབ་མ་སོང་། ད་ག་ནང་བཞིན་ངེད་ཀྱི་རེ་བ་ལ་ཐུབ་བསྟན་ཐོགས་མེད་ཀྱིས་ད་ལན་དངོས་གནས་དགའ་ལྡན་ཕོ་བྲང་ནང་གི་ཕ་གི་ཚེ་བརྟན་བསམ་གྲུབ་ཆོས་སྐྱབས་པ་ཟེར་མཁན་མི་ཞིག་འདུག་མི་ཤེས་ཡིན་མཁན་ཞིག་མི་དེ་ལ་བཀའ་བཀྱོན་རེ་བཏང་གི་རེད་བསམ་སོང་། ཡིན་ནའི་ཚིག་གཅིག་ལབ་མ་སོང་བ། ཡིན་ནའི་ལབ་དགོས་མ་སོང་། ནམ་རྒྱུན་ནས་ཐུབ་བསྟན་ཐོགས་མེད་སྤྱི་འཐུས་ཚོགས་གཙོ་ལ་བཀའ་བཀྱོན་བཏང་གི་རེད། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ལ་བཀའ་བཀྱོན་ག་ཚོད་བཏང་ཟེར། ད་དེ་ནས་མར་སྤྱི་འཐུས་ཚོགས་གཙོ་རེད། སྤྱི་འཐུས་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ད་དེ་ཚོ་ལ་བཀའ་བཀྱོན་མང་པོ་བཏང་ཟེར་ཁོ་གི་ད། གདན་ས་ཁག་གི་སྐྱབས་གནས་དགེ་འདུན་གྱི་སྡེ་དེ་ཚོ་དེ་ཚོ་ལ་ཡང་བཀའ་བཀྱོན་བཏང་ཟེར། ད་ཞུས་ཟེར། ད་ད་ལན་ད་ངས་བཀའ་བཀྱོན་ཞུ་བཏང་གི་རེད་བསམ་སོང་ར། གོང་ས་མཆོག་གི་མཚན་ཤས་འདི་ག་བཟོས་རེད། ཟ་ཁང་འདི་གི་དེ། སྒོ་དེ་Voice America་བཙུགས་པ་རེད། ཁོ་རང་Voice America་རྩ་ལ་ཡོད་རེད། ནིའུ་ཡོག་ལ་Voice America་གསར་འགོད་པ་ཡོད། གསར་འགོད་པ་ལ་རྩ་ལ་འགྲོ་ཞེས་བཀའ་བཀྱོན་བཏང་། ཡང་མིན་ན་Voice America་ལས་ཁུངས་མདུན་ལ་འགྲོ་ནས་ངས་བཀའ་བཀྱོན་རེ་བཏང་གི་རེད་བསམ་ངས་ཞུ་སྒུག་པ་ཡིན་ད། ཐུབ་བསྟན་ཐོགས་མེད་ཀྱིས་བཀའ་བཀྱོན་བཏང་མི་འདུག་ལྷག་བསམ་གྱིས་བཀའ་བཀྱོན་ཚིག་གཅིག་བཏང་མི་འདུག་ད་ནམ་རྒྱུན་ནས་ཆུ་བཞི་སྒང་དྲུག་གི་ག་རེ་གོང་ས་མཆོག་ལ་བརྩི་གི་མི་འདུག་ལབ་ནས་ཞེ་པོ་ཆུ་བཞི་སྒང་དྲུག་ལ་བཀའ་བཀྱོན་བཏང་བསྡད་མཁན་དེ་འདྲ་ཡོད་རེད། དར་ནག་ནང་མང་པོ་ཞིག་ཡོད་རེད། དེ་ཚོ་ད་ལན་མཐོང་ཡག་ཁོ་རང་མི་འདུག་ར། བཀའ་བཀྱོན་བཏང་ཡག་བི་ཌིའོ་བཟོ་མཁན་མཐོང་ཡག་ཁོ་རང་མི་འདུག་ཉི་མ་ཅིག་ད་དཔེར་ན་ཅིག་གི་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་ག་རེ་གནས་ཆུང་ལ་ཁ་བཏང་སོང་ལབ་ན་ཁ་ལ་འབུ་བརྒྱབ་ཤོག་ལབ་མཁན་འདྲ་བོ་དེ་འདྲ་མང་པོ་ཡོད་རེད། ད་གང་ལྟར་གནས་ཆུང་ལ་ཁ་བཏང་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་ཟེར་མང་པོ་ཡོད། ད་ལན་མཐོང་ཡག་ཁོ་རང་མི་འདུག་དེ་ཚོ། ཁ་ལ་འབུ་བརྒྱབ་ལབ་མཁན་ཚོ་ཁོ་རང་ཚོ་ཁ་ལ་ད་ལན་འབུ་བརྒྱབ་བསྡད་ཡོད་ས་ཡིན་འདུག་བསམ་བཏང་ན་ཟེར་གྱི་འདུག་ར། སོང་ཙང་ད་དེ་ཚོ་ངས་བཀའ་བཀྱོན་དེ་འདྲ་གང་ཡང་མེད། དེ་ཚོ་ངས་གསལ་བཤད་འདྲ་བོ་ཡིན། ད་ལན་ཡིན་ན་ད་ལན་གྱི་གནས་ཚུལ་དེའི་སྐབས་སུ་ད་དངོས་གནས་ང་ཚོ་ཚང་མ་གིས་ད་རྒྱ་ཆེ་མང་ཚོགས་ཚང་མ་གིས་མཐོང་ཡོད་རེད། ག་ཚོད་སུས་སུས་དངོས་གནས་གོང་ས་མཆོག་གི་གོང་ས་མཆོག་ལ་དངོས་གནས་ད་མཚན་ཤས་སུས་རྒྱལ་སྤྱིའི་ནང་ལ་བཟོས་པའི་སྐབས་སུ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་དཔེར་ན་མི་གཅིག་གིས་མི་བྱེ་བྲག་པ་གཅིག་གིས་བསྟན་འཛིན་རེད་བློ་བཟང་ལ་མི་གཅིག་གིས་གོང་ས་མཆོག་ལ་ག་ཚོད་སྡུག་ཅག་ལབ་པ་ནི་འདི་ཞེ་པོ་ཞེ་པོ་ཁྱབ་ཐུབ་མ་རེད། བོད་པའི་སྤྱི་ཚོགས་ནང་སྐོར་ར་བརྒྱབ་སྟེ་འདི་ལ་འགྲོ་ཡས་གང་ཡང་ཡོད་མ་རེད། ངས་དྲང་པོ་ལབ་ཡོད་དེ་ར། དཔེར་ན་གོང་ས་མཆོག་ལ་མཚན་ཅིག་མཚན་ཤས་བཟོ་མཁན་བོད་པའི་སྤྱི་ཚོགས་ནང་ལ་རིགས་གཅིག་ཡོད་རེད། ད་གང་ལྟར་ར་ཁ་བྱང་ལོག་འགྲོ་མཁན་དེ་འདྲ་ཡོད་རེད། དེ་ཚོ་ག་ཚོད་བཤད་པ་ཡིན་ན་ག་ཚོད་མི་ག་ཚོད་ཁྱབ་ཐུབ་གི། མི་500་1000་དེ་ཡང་བོད་པ་རེད། དེ་དད་པ་ཡོད་མཁན་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་གྱི་སྤྱི་ཚོགས་ཀྱི་ནང་ལ་བསྡད་བྱས་ཁོ་རང་གིས་རྒྱལ་བ་རིན་པོ་ཆེ་སྡུག་རུས་ངན་སེམས་ལབ་པ་ཡིན་ན། དེ་ཡིས་གོང་ས་མཆོག་ལ་གནོད་ཀྱི་མ་རེད། ང་ཚོ་ལ་ནི་གནོད་ཀྱི་མ་རེད། ཁོ་རང་ལས་ངན་ས་དེ་ལ་མེད་པ། ཡིན་པ་ཡིན་ན་ད་ལན་ཨིན་ཌི་ཡ་ཊི་ཝི་དང་BBC་དང་CNN་དེ་ཚོ་གིས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྡུག་ཅག་ཅིག་ལབ་པ་ཡིན་ན་དེ་འཛམ་བུ་གླིང་གིས་ཁྱབ་ཀྱི་ཡོད་རེད། ད་འཛམ་བུ་གླིང་གིས་མཐོང་གི་ཡོད་རེད། འཛམ་བུ་གླིང་གིས་ལྟ་གི་ཡོད་རེད། འཛམ་བུ་གླིང་གིས་ཉན་གི་ཡོད་རེད། འཛམ་བུ་གླིང་གིས་ཆ་བཞག་གི་ཡོད་རེད་དེ་ཚོ་ལ། འདི་བྱས་ནས་ད་ལན་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། གཞན་པ་ང་ཚོ་བོད་པ་ནང་ཁུལ་ཅིག་རྒྱལ་བ་རིན་པོ་ཆེ་ལ་སྡུག་ཅག་ལབ་པ་ཡིན་ན་ང་ཚོ་མི་དེ་ལ་སྐད་འབོད་རྒྱག་འདི་བྱེད་དགོས་གལ་ཡོད་མ་རེད། གལ་དགོས་ཁྱབ་ཐུབ་ཀྱི་མ་རེད། ཡིན་པ་ཡིན་འདི་ཚོ། ད་ཉིད་སོ་འདི་ཚོ་མདུན་ལ་ཅིག་ངེད་ཀྱི་ཐོན་ཡོང་གི་རེད་བསམ་སོང་། ད་དུང་ཐོག་མའི་འགྲོ་བ་ཡིན་པ་ཡིན་ན་ལྷག་བསམ་ཡིན་པ་ཡིན་ན་ད་འདི་ཚོ་དེ་བ་ནམ་རྒྱུན་ཁ་འབུ་རྒྱབ་ཁ་ལ་འབུ་རྒྱབ་ལས་འདྲ་བོ་དེ་ནི་སྤྱི་འཐུས་ཚོགས་གཙོ་སྐོར་ལ་གཅིན་པ་བཏང་གི་ཡིན་ཟེར་མཁན་དེ་འདྲ་མང་པོ་ཞིག་ཡོད། དེ་ཚོ་ད་ལན་ད་ང་ཞེ་པོ་ཅིག་ཐོན་ཅིག་དངོས་གནས་སོ་པང་གདན་བརྡབ་གི་རེད་བསམ་སོང་ཡ། དཔེར་ན་སྤྱི་འཐུས་ཚོགས་གཙོ་སྐོར་ལ་གཅིན་པ་བཏང་ལས་ནི་སྦེལ་ཇམ་ལ་དངོས་གནས་སྦེལ་ཇམ་ལ་ཕ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཡོད་རེད། BBC ཡོད་རེད། CNN སྦེལ་ཇམ་ཡུ་རོབ་ཀྱི་ཚང་མ་ཕ་གི་དངོས་གནས་སོ་ཕ་གི་དགོང་དག་སླེབས་ཅིག་པང་གདན་བརྡབ་ཞེ་པོ་བྱེད་ཀྱི་རེད་བསམ་སོང་། ད་མཐོང་ཡ་ཚོར་ཡ་མི་འདུག་མི་འདུག་གལ་པོ་ཞིག་མི་འདུག་ད་ག་ནང་བཞིན་ནིའུ་ཡོག་ལ་ཁ་འབུ་རོ་རོ་ལ་ཡིན་ཚང་མ་ནིའུ་ཡོག་ལ་ཡོད་དོན་ཚང་མ་ཡོད་རེད། ཞེ་པོ་ཐོན་གྱི་རེད་བསམ་སོང་། མཐོང་ཡ་བོ་རེད་མི་འདུག་ཡིན་ན་གནས་སྟངས་ངོ་མ་དེ་འདྲས་རེད། སོང་ཙང་དེ་ཚོ་ང་ཚོ་ཧ་གོ་བའི་ཐོག་ནས་ནམ་རྒྱུན་ང་ཚོ་ད་དངོས་གནས་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་བཟོ་ཡས་ཀྱི་ད་དུས་ཚོད་ངན་པ་ཞིག་སྐབས་ལ་ད་དངོས་གནས་སུ་ཐོན་སླེབས་ཀྱི་འདུག་ར། དཔེར་ན་དེ་རིང་NDTV གི་ལས་ཁུངས་ནང་ལ་དཔེར་ན་ལས་ཁུངས་ནང་ལ་དངོས་སུ་འགྲོ་མཁན་ཆ་མཚོན་པ་ན་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རེད་འདུག་དབུས་གཞོན་ནུ་གི་ཚོགས་གཙོ། ཀ་ལོན་སྦུག་ས་གནས་གཞོན་ནུ་རྒྱུན་ལས་བྱས། ཨ་ནི་ལྡི་ལི་གི་ས་གནས་གཞོན་ནུ་བྱས། འདི་ནས་སྐུ་ཞབས་ཞིག་དང་སྤྲུལ་སྐུ་ཞིག་འདུག་ར། སྤྲུལ་སྐུ་དང་ངའི་མཚན་དེ་ངས་ཤེས་ཀྱི་མེད། དྲང་པོ་ཤོད་ར། སོང་ཙང་ཁོ་རང་ཚོ་ཕ་གི་NDTV ལས་ཁུངས་ནང་ལ་འགྲོ་དང་། ནམ་རྒྱུན་ཡང་གཞོན་ནུ་ལ་ཡང་རང་བཙན་ལ་ཁ་བཏང་ག་ཚོད་བཏང་གི་ཡོད། ང་ཚོ་ད་ང་ཚོ་ཧ་གོ་གོ་ར། སྐུ་ངོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ག་ཚོད་ཁ་བཏང་གི་ཡོད། ང་ཚོ་སྤྱི་ཚོགས་རིགས་གཅིག་གིས། ཡིན་ན་ཁ་སང་NDTV གི་གདོང་ནས་གདོང་མཛུབ་གུ་བཙུགས་སྐད་ཆ་དང་པོ་བཤད་མཁན་ནི་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་མཆོག་རེད་བ། ང་བློ་བཟང་སེང་གེར་དད་པ་དེ་འདྲ་གང་ཡང་མེད་ན་བློ་བཟང་སེང་གེར་དགའ་བོ་ཡོད་རེད་བ། དྲང་པོ་ཞུ་ན་དད་པ་དེ་འདྲ་གང་ཡང་མེད་ད། སྔོན་མ་མི་ཁ་ཤས་ཀྱིས་སྤེན་པ་ཚེ་རིང་ལ་སྐྱབས་བཅོལ་ལབ་མཁན་དེ་འདྲ་བྱུང་ཡོད་རེད། དེ་ཚོ་ཁོ་སོ་སོ་འདོད་པར་དད་པ་བྱེད་ར། ང་དད་པ་བྱེད་ས་དེ་ང་རང་གི་ད་དཀོན་མཆོག་གསུམ་ཡོད་རེད། ནང་པ་སངས་རྒྱས་པ་ཡིན་པ་བྱས་ན་དཀོན་མཆོག་གསུམ་རེད། དེ་ནས་སོ་སོ་གི་དངོས་གནས་གསུམ་ད་གྲྭ་ལོག་ཅིག་འབད་སོང་སྔོན་མ་དཔེ་ཁྲིད་མཁན་དེ་འདྲ་ཁ་ཤས་ཤིག་ཡོད་རེད། ད་གང་ལྟར་དཔེ་ཁྲིད་མཁན་དང་ང་རང་གི་རྩ་བའི་བླ་མ་དེ་ཚོར་དད་པ་བྱེད་རེད་མ་གཏོགས་ངས་འགོ་ཁྲིད་ལ་དད་པ་བྱེད་ཀྱི་མ་རེད་ད། འགོ་ཁྲིད་ལ་གུས་ཞབས་བྱེད་ཀྱི་རེད། འགོ་ཁྲིད་ཁ་ཤས་ལ་ཡིད་ཆེས་བྱེད་ཀྱི་རེད། ཁ་ཤས་ལ་ཡིད་ཆེས་བྱེད་ཀྱི་མ་རེད་ད། ཡིན་པ་ཡིན་ན་NDTV ལ་ཁ་སང་དང་པོ་མཛུབ་གུ་བཙུགས་ནས་གདོང་པ་གདོང་པ་སྐད་བཤད་མཁན་དེ་སུ་སྐུ་ངོ་སྲིད་ཟུར་མཆོག་རེད། དེ་ཚོ་ང་ཚོ་ཧ་གོ་དགོས་པ་རེད་ད། རེད་བ། ཨ་ནི་སྐུ་ངོ་སྲིད་ཟུར་ཁ་སང་དུས་ཚོད་ཐུང་ཐུང་དེ་རིང་ང་རྒྱ་གར་གསར་ཁང་ག་ཚོད་ལ་དེ་ཕྱིས་ཁ་ས་དེ་སྐད་ཆ་བཤད་སོང་། རྒྱ་གར་གསར་ཁང་ཡོད་ཚད་ལ་སྐུ་ངོ་སྲིད་ཟུར་གྱིས་གོ་སྐབས་ལེན་གྱི་དེ་ཐོག་ལ་བཤད་སོང་། འདི་ཚོ་ང་ཚོ་གི་ཧ་གོ་དགོས་ར། བཞག་བཞག་ན་ཞེ་པོ་འཇོན་གྱི་ཡོད་ལབ། ཨིན་ཇི་ཤེས་ཀྱི་ཡོད། ག་རེ་ཡིན་ན་ཤེས་ཀྱི་ཡོད་ལབ་ཀྱི་ད། ཡིན་ན་ཨིན་ཇི་ཤེས་པ་དེ་ཕན་ཐོགས་ཡོད་པ་དེ་མ་རེད་དོ། རྒྱལ་ཁབ་དང་མི་རིགས་ལ་དཀའ་ངལ། དཔེར་ན་ང་ཚོ་སྤྱི་ཚོགས་ནང་རྣམ་པ་ཚོ་ཧ་གོ་ན་རྒྱ་སྐད་ཤེས་ཀྱི་ཡོད་ལབ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དམིགས་བསལ་གྱི་རྒྱ་སྐད་ཤེས་ཀྱི་ཡོད་ལབ་འདི་དང་ཁ་ལག་ཟ་བསྡད་མཁན་འདི་འདྲ་བོད་པའི་སྤྱི་ཚོགས་ནང་ཡོད་རེད། ཡིན་པ་ཡིན་ན་ཁ་སང་པེ་རིས་ལ་བུ་མོ་ཆུང་ཆུང་ཅིག་གིས་རྒྱ་སྐད་ཐོག་ནས་སྐད་བཤད་པ་ཅིག་ངས་མཐོང་སོང་། དེ་མ་གཏོགས་མཐོང་ཡ་མི་འདུག་རྒྱ་སྐད་བཤད་མཁན་ཡོད་ལ་ཁ་ཤས་སོ་སོ་ཡུ་ཊུབ་འདྲ་བཟོས་འདི་དཔེ་ཆ་བསམ་བསྡད་ཞིག་མ་གཏོགས་གཞན་པ་ཁྱེད་ཕན་གྱི་མི་འདུག་མདུན་ལ་ཐོན་ན་ཟེར་ཆོག་མི་འདུག་ནམ་རྒྱུན་རྒྱ་སྐད་ཤེས་ཀྱི་ཡོད་ལབ་བྱས་ག་རེ་རྒྱ་རིགས་གྲོགས་པོ་ཅིག་ཁྲིད་ནས་རྡ་རམ་ས་ལ་ཡར་འགྲོ་མར་འགྲོ་འདི་འདྲའི་གི་རྐུབ་བཀྱག་སྒང་ལ་འདི་དཔེ་ཆ་བསམ་བསྡད་མཁན་འདི་འདྲ་ཡོད། ན་ད་ནས་ཐོན་དུས་རྒྱ་རིགས་གྲོགས་པོ་ལ་རྒྱ་སྐད་ཐོག་ནས་འགྲེལ་བཤད་རྒྱབ་པ་མཐོང་ཡ་མི་འདུག་ཨ། ལྟོས། རྣམ་པ་ཚོ་མཐོང་ཡ་ན་ང་ལ་བཏང་རོགས། ངས་མཐོང་མ་སོང་ར། རྒྱ་སྐད་ཀྱི་ཐོག་ནས་རྒྱ་རིགས་གྲོགས་པོ་ཚོ་ལ་འགྲེལ་བཤད་རྒྱབ་པ་དེ་འདྲས་དང་། ནམ་རྒྱུན་རྒྱ་རིགས་གྲོགས་པོ་ཚོ་གིས་གཅིག་གཅིག་རྩོམ་བྲིས་བྱས་གཉིས་རྩོམ་བྲིས་བྱས་བོད་པའི་སྤྱི་ཚོགས་ནང་བ་དང་བཤད་མཁན་དེ་འདྲ་ཡོད་རེད། ད་ལན་རྒྱ་རིགས་གྲོགས་པོ་ཚོ་གིས་རྩོམ་བྲིས་ས། རྒྱ་རིགས་གྲོགས་པོ་གཅིག་གིས་རྩོམ་བྲིས་བྱས་ཝེ་པོ་ནང་ལ་བཏང་ཤག་རྒྱ་རིགས་གྲོགས་པོ་གཅིག་གིས་རྩོམ་བྲིས་བྱས་རྒྱ་མི་གི་དྲ་རྒྱ་དེ་ནང་བླུགས་ཤག་ལབ་ཉན་བྱས་མཐོང་མ་སོང་། ཡོད་སྲིད་པ་ངས་མེད་ལབ་མེད་ད་ཡང་། མཐོང་མ་སོང་། དངོས་གནས་བྱས་ན་དགོས་རེད། ཨིན་ཇི་ཤེས་མཁན་ཚོ་ཨིན་ཇི་སྒང་ལ་བྲིས་དགོས། ཧིན་དི་ཤེས་མཁན་ཚོ་ཧིན་དི་སྒང་ལ་བྲིས་དགོས། དཔེར་ན་ཝཱ་ར་ཎ་སི་ཚོ་ཧིན་དི་སྒང་ལ་བྲིས་ཤིང་ཨིན་ཇི་སྒང་ལ་བྲིས་དོ། སྐུ་ངོ་སྲིད་ཟུར་གྱིས་ཨིན་ཇི་སྐད་ཁོ་རང་སྒང་ལ་ག་ཚོད་བསྐྱལ་ནས་ཕེབས་འགྲོ་གི་འདུག་སྐུ་ངོ་སྲིད་ཟུར་གྱིས། འཇིགས་མེད་ཨོ་རྒྱན་ལགས་ཀྱིས་ཨིན་ཇི་སྐད་སྒང་ལ་ག་ཚོད་བསྐྱལ་ནས་ཕེབས་འགྲོ་གི་འདུག་ཀུ་རེ་སྤྱི་འཐུས་ལྷ་རྒྱལ་རི་རྣམ་རྒྱལ་གྱིས་ག་ཚོད་བཤད་སོང་། ཀླུ་མཁར་བྱམས་ཀྱིས་ད་ཁ་སང་གཞི་ནས་ཡུ་ཊུབ་ནང་མི་གཅིག་བྲིས་ཤིང་ང་དྲན་པ་བྱས། ཀླུ་མཁར་བྱམས་ཀྱིས་ཁ་སང་རྒྱ་སྐད་སྒང་ལ་ཅིག་བཤད་བཞག་ཅིག་ག་ཚོད་ལྟ་གི་མེད་མི་ཤེས་ཏེ། ཀླུ་མཁར་བྱམས་ནམ་རྒྱུན་རྒྱ་སྐད་ཞེ་པོ་ཤེས་ཀྱི་ཡོད་ལབ་ནས་རྒྱ་སྐད་སྒང་ཁ་ལག་ཟ་ཡ་དེ་ངས་འདི་ནས་མ་རེད་སྙིང་རྗེ། ཁོ་རང་ནམ་རྒྱུན་སྐད་ཆ་ཚང་མ་བོད་སྐད་སྒང་ལ་བཤད་ནས་འགྲོ་བསྡད་མཁན་དེ་འདྲ་རེད་བ། ཀླུ་མཁར་བྱམས་ཀྱིས་ཁ་སང་ཡུ་ཊུབ་ནང་ལ་ད་སྙིང་རྗེ་རྒྱ་གར་རྒྱ་མི་སྐད་སྒང་ལ་བཤད་དོ། ཡིན་ནའི་ནམ་རྒྱུན་རྒྱ་མི་སྐད་རྩལ་དུ་བཏོན་བྱས་རྒྱ་མི་སྐད་ཀྱི་མིང་འཁྱེར་བསྡད་མཁན། རྒྱ་སྐད་ཀྱི་ཆེད་ལས་མིང་འཁྱེར་བསྡད་མཁན། འདི་ཚོ་སོ་སོ་ཡུ་ཊུབ་ཀྱི་དཔེ་ཆ་ཟ་ཡ་སྐད་བཤད་མ་གཏོགས་གཞན་པ་སྐད་མི་འདུག་བ། དེ་ཚོ་སྐད་ཆ་བཤད་མཁན་ཚོ་ཅིག་ཉན་དང་ཡ་ལ་ཚང་མ་རྒྱ་མི་ལ་བཙུད་སྤྲད་ཤེས་དང་དེ་འདྲ་མ་རེད་བ། འཛམ་བུ་གླིང་སྒང་ལ་དང་པོ་འགོ་བཙུགས་མཁན་ནི་Voice America རེད། དེ་ནས་ནོར་ཡོད་རེད། ནོར་ན། དེའི་ལྟ་རྟོག་བྱེད་མཁན་ནི་ཚེ་བརྟན་བསམ་གྲུབ་ཟེར་མཁན་དེ་རེད། ཡ་གི་ག་རེ་སྐུ་སྐྱིད་ཀྱི་རྩ་ནས་ལས་ཀ་བྱེད་མཁན་སྤོ་ལགས་ཅོ་ལགས་དེ་རེད། དེ་ནས་ནོར་ཡོད། དེ་ཚོ་ཚང་མ་ཤེས་དགོས་གོ། དེ་མ་ཤེས་པ་ཅིག་ཡ་གི་གཅིག་ནོར། དེའི་བར་ལ་Voice of America གི་ནོར་ཡོད་རེད། ཁོ་ཚོ་གི་མར་བཀྲམ་རེད། ཁོ་ཚོ་བཀྲམ་ད་དེ་མ་སྤྱི་ཟླ་4པའི་ཚེས་པ་11་12ལ་ཆེན་པོ་ཆགས་ཡ་དེ་རྒྱ་མིས་བཟོས་པ་ལབ་ན་དཔེ་ཆ་འགྲིག་གི་ཡོད་རེད། དྲ་རྒྱ་ནང་ལ་ཁྱབ་བཅུག་མཁན་དེ་རྒྱ་མི་རེད། མ་གཏོགས་ཐོག་མར་འགོ་བཙུགས་མཁན་དེ་རྒྱ་མི་མ་རེད། ད་དེ་ང་ཚོ་ཧ་གོ་དགོས་རེད། ད་ཐོག་མར་འགོ་བཙུགས་མཁན་དེ་Voice America རེད། དེ་ང་ཚོ་ཧ་གོ་དགོས། དེ་ཚོ་སྣང་མེད་བཏང་བཞག་ཡིན་ད། ཡ། དེའི་སྣང་མེད་ད་ལྟ། རྒྱ་མི་གིས་ག་རེ་བྱས་ཡོད་ལབ་ན། སྤྱི་ཟླ་4པའི་ཚེས་པ་11་12དེ་ནི་མ་ད་སྤྱི་ཚོགས་དྲ་རྒྱ་ཤུགས་ཆེན་པོ་ཁྱབ་སྤེལ་བྱས་འདུག་དེ་བརྒྱ་ཆ་100རྒྱ་མི་གིས་པེ་ཤག་སྤྲད་ནས་དེ་བ་དྲ་རྒྱ་ནང་ལ་ཁོ་ལས་ཀ་བྱེད་བཅུག་གོ་ཅིག་ནང་གི་རྒྱལ་ཁབ་ག་བ་ཡིན་ན་ཁོ་རང་ཚོ་IT cell དེ་འདྲ་ཡོད་རེད། གང་ལྟར་དྲ་རྒྱ་ནང་ལས་ཀ་བྱེད་མཁན་པེ་ཤག་སྤྲད་བྱས་ཁྱེད་རང་མི་དེ་ག་ཁྱེད་རང་འཚོལ་ཤོག་ཁྱེད་རང་ལ་ཕོ་ལོ་ཝར་ག་ཚོད་མང་བ་དེ་ག་གི་པེ་ཤག་མང་བ་རག་གི་ཡོད་རེད། མ་གཏོགས་གནས་ཚུལ་དང་པོ་དེ་ཚེ་བརྟན་བསམ་གྲུབ་ཀྱི་དགའ་ལྡན་ཕོ་བྲང་ནང་གི་ལས་བྱེད་ཚེ་བརྟན་བསམ་གྲུབ་ཀྱིས་ནོར་ཡོད་རེད་ད། དེ་ནས་ནོར་ཡོད། ང་ཚོ་རྗེས་མ་གནས་ཚུལ་འདི་ཚོ་ལ་རྗེས་མ་ང་ཚོ་གནས་ཚུལ་འདི་ཚོ་ཏུས་ལྟ་དུས་ཀྱི་ལབ་སང་རྒྱ་མི་རེད་ལབ་ཡས་ཁེལ་ཡོད་མ་རེད། ད་ང་རྒྱ་མི་ལ་ཕྱོགས་བྱེད་དགོས་མེད། ད་མཐའ་གཅིག་ཏུ་རྒྱ་མི་ལ་མ་དགའ་གི་དེ་ཡིན། ཡིན་པ་ཡིན་ན་ང་ཚོ་གནས་ཚུལ་དྲང་པོ་བཤད་དགོས་ཀྱི་ཡོད་དུས་མགོ་ནས་འགྲོ་དགོས་འགྲོ་ས་དེ། དང་པོ་མགོ་ནས་བཙུགས་ཡོང་དུས་དང་པོ་ཚེ་བརྟན་བསམ་གྲུབ་ལབ་ཡས་དེ་ནོར་ཡོད་རེད། ད་ཚེ་བརྟན་བསམ་གྲུབ་ལབ་ཡས་དེ་ཁོ་རང་མི་ཌི་ཡ་གི་འགན་འཛིན་ཁོ་དྲ་རྒྱ་གི་ད་གསར་འགོད་འགན་འཛིན་ནི་ཁོ་རེད་ཟེར་གི། ད་ཁོ་ཡིན་ན་ཁོ་རང་གིས་ལྟ་དགོས་ཀྱི་རེད། Voice America གི་གནས་ཚུལ་འདི་ཚོ། ཏག་ཏག་བཀོད་འདུག་བཀོད་མི་འདུག་མ་བཀོད་ཉིན་ལ་ཁོ་ཚང་སླེབས་དགོས། ཁོ་ལྟ་དགོས། ཉམས་ཞིབ་བྱེད་དགོས་རེད་བ། འཛམ་བུ་གླིང་ཚོ་གློག་བརྙན་དེ་འདྲ་ཞིག་འདུག་ལ་སེན་སར་ལས་དེ་འདྲ་འདུག་དེ་འདྲ་ཞིག་དགོས་ར། དེ་ཙམ་མ་ཡིན་པ་སེ་New York Times ཁོ་རང་ལ་ཁ་པར་ཁོས་ཁ་པར་བཀྱག་དགོས་མི་འདུག་བ། ག་རེ་བྱས་ནས་ཁ་པར་བཀྱག་དགོས་མ་རེད་ཁོ། སྤྱིར་བཏང་མི་ཁོ་རང་དཔེ་སྤྱོད་པ་ངན་པ་དེ་འདྲ་རེད་ད་ཁོ་རང་། ནམ་རྒྱུན་ཁོ་རང་རྒྱལ་བ་རིན་པོ་ཆེ་རྩ་ལ་བོད་པ་དེ་འདྲ་མཇལ་ཁ་ཡིན། བོད་པ་ལ་དཔེ་མི་སྲིད་སྡང་པོ་བྱེད་ཀྱི་ལབ་ཀྱི་ད། ཚང་མ་ལབ་ཀྱི་འདུག་ཉི་མ་ངས་གོ་སོང་། ད་ཁ་སང་ང་རང་ངོ་ཤེས་པ་ཞིག་དང་དངོས་སུ་དེ་འདྲ་བྱུང་ཞིག་ང་ལ་ལབ་སོང་གནམ་གྲུ་ནང་ལ། ངས་ངོ་ཤེས་པ་ཞིག་ལ། ཁ་སང་རྒྱལ་བ་རིན་པོ་ཆེ་ལྡི་ལི་ནས་ཡར་རྡ་རམ་ས་ལ་གནམ་གྲུ་ནང་ལ་ད་བོད་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ངོ་ཤེས་པ་ཁ་ཤས་ཤིག་ལ་ཁྱེར་ཤག་འོ་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་དང་མཇལ་ཁ་ཞིག་མི་དབང་པོ་མཇལ་ཁ་ཞུ་བར་འགྲོ་གི་ཟེར། རྒྱ་གར་དང་པར་རྒྱབ་ཤག་ད་ང་ཚོ་བོད་པ་ཇུས་བྱེད་པའི་ཁོ་རང་ཞེ་པོ་ལབ་ཀྱི་འདུག་ཟེར། ད་དེ་དངོས་ཡོད་གནས་ཚུལ་བྱུང་བཞག་པ་ཅིག་རེད། ད་དེ་མི་དེ་གི་སྤྱོད་པ་ངན་པ་དེ་ལྟ་དགོས་རེད་ད། དེ་ཚང་མ་ཤེས་དགོས་རེད། ང་ཚོ་བཤད་དུས་ག་ལ། གསལ་པོ་ད་ལྟ་ང་ཚོ་འདི་ཚོ་ཤེས་ཀྱི་མི་འདུག་རྒྱ་ནག་ལ་པ་ག་རོགས་ཀྱི་འབི་རྒྱ་ར་རྒྱབ་བྱས། སོ་སོ་སྒང་ལ་ཡོད་རྒྱུ་ཅིག་གྲགས་པ་ཚོ་མ་བསྐྱོད་དགོས་མདོག་བྱེད་ཀྱི་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ད་ལན་ང་ཚོ་སུས་ནོར་བ་ནི་ཚང་མ་མ་ཤེས་དགོས། ད་ལན་དངོས་གནས་ད། ད་ལྟའི་གི་གནས་ཚུལ་ད་དེ་རིང་ད་ངེད་ཀྱི་དེ་བཤད་དུས་ཚོད་མ་རེད། ད་ཉི་མ་ཁ་ཤས་ཤིག་ལ་ང་ཚོ་གནས་ཚུལ་དེ་སྡོམ་རྒྱག་ཐུབ་ཀྱི་རེད། དེ་ཉིན་མོ་ད་དངོས་གནས་སུས་ནོར་ཡོད་ན་ཆ་ཚང་ང་ཚོ་མཐིལ་ཕྱིན་པ་ཞིག་བཤད་དགོས་རེད་ད། ཐོག་མའི་བྱུང་རིམ་གྱི་ཐོག་ནས་སུས་ནོར་ཡོད་མེད། བར་དུ་ལས་འགུལ་སྤེལ་བའི་སྐབས་སུ་སུས་ནོར་ཡོད་མེད། ལས་འགུལ་ལ་བར་ཆད་སུས་བྱས་ཡོད་མེད། ཆ་ཚང་ཞིག་ང་ཚོ་ཧ་གོ་དགོས་ཡོད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་འདྲ་བྱེད་པ་ཡིན་མ་འོངས་པ་ང་ཚོ་ཉམས་མྱོང་བསགས་ཡ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་བསྡད་ཡོད་དུས་མ་འོངས་པ་འདི་ལས་མང་བའི་དཀའ་ངལ་ང་ཚོ་འཕྲད་ཀྱི་རེད། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་རེད། ཡིན་པ་མ་འོངས་པ་འདི་ལས་སྡུག་གི་གནས་ཚུལ་ཡོང་གི་རེད། རྒྱ་མི་སྟོབས་ཆེར་ཆེར་འགྲོ་གི་ཡོད་རེད། ད་ཡིན་ན་ད་ལྟའི་དུས་ཚོད་ཡག་ག་ཅིག་ལ་ག་རེ་ཟེར་ན་ད་སང་ཉིན་ཕལ་ཆེར་ཟླ་བ་འདི་ཡིན་ན་next ཟླ་བ་ནས་གཅིག་ནང་ལ་འཛམ་བུ་གླིང་མི་མང་ཤོས་དེ་རྒྱ་གར་ཆགས་ཀྱི་འདུག་འདི་ཆགས་འགྲོ་གི། འདི་ཡང་ང་ཚོ་གཏམ་བཟང་ཅིག་རེད། དེ་ཚོ་ཆབ་སྲིད་ཀྱི་ཐོག་ནས་ར། ད་ག་ནང་བཞིན་Apple གི་བཟོ་གྲྭ་གི་ད་ལྟ་Apple Store ལས་ད་ཁ་སང་བམ་པེ་ལ་སྒོ་ཕྱེ་སོང་། ལྡི་ལི་ལ་སྒོ་ཕྱེ་སོང་། དེ་ཚོ་ཡང་ང་ཚོ་ཁ་ཐུག་རྒྱ་གར་གཞུང་རྒྱ་གར་ལ་ཕན་གྱི་ཡོད་རེད། རྒྱ་གར་ནང་བསྡད་མཁན་ཚོ་ལ་ཕན་གྱི་ཡོད་རེད། ཡིན་ན་བརྒྱུད་ང་ཚོ་དངོས་དང་བརྒྱུད་ཟེར། བརྒྱུད་པའི་ཐོག་ནས་ཡང་ང་ཚོ་བོད་པའི་གི་འཐབ་རྩོད་ལ་འདི་ཕན་འདི་གོ་ད་ཆབ་སྲིད་ཀྱི་སྐོར་ར་རྒྱབ་སྟངས་ཅིག་གི་ཐོག་ནས་ཟེར་གྱི་ཡོད་ར། སོང་ཙང་ད་ལན་གྱི་ཅིག་ང་ཚོ་དེ་འདྲའི་བཤད་དེ་ཡང་ཁ་ཤས་ཅིག་ཡང་འགྲེལ་བཤད་ལོག་པ་དེ་འདྲ་རྒྱབ་ཅིག་འབི་རྒྱ་ཚང་མ་ཡང་ཅིག་རྒྱ་མི་གི་འགྲིག་གི་རེད། ང་ཚོ་དེ་ཅེས་ནོར་མེད་དོ་ཞེས་དེ་འདྲ་མ་རེད་ད། བརྒྱ་ཆ་100རྒྱ་མི་གི་དེ་སྤྱི་ཚོགས་དྲ་རྒྱ་ནང་ཁྱབ་བསྒྲགས་བཏང་ཡང་བརྒྱ་ཆ་100བྱས་ཡོད་རེད་ཁོང་ཚོས། དམིགས་བསལ་རྒྱ་ནག་ནང་ཁོ་རང་མི་ས་ཡ་200་300ལྟ་ཞིག་ལ་ཡོད་དོ། དེ་ཚང་མ་རྒྱ་ནག་རྒྱ་མི་གི་བྱེད་རྒྱུ་ར། ང་ཚོས་དེ་འདྲ་ག་བ་བྱེད་ཐུབ་རེད། ཡིན་པ་ཡིན་ན་དེ་ཚོར་རྒྱ་མི་ལ་སྤྲད་མཁན་ལག་པ་ལ་སུས་སྤྲད་པ་རེད་དེ་བསམ་བཏང་འོང་ན། རྒྱ་མི་གི་སྤྱི་ཚོགས་དྲ་རྒྱ་ནང་བེད་སྤྱོད་བྱེད་བསྡད་དེ་བི་ཌིའོ་དེ་བརྙན་ཐུང་དེ་དེ་སུས་བཟོས་རྒྱུ་རེད། དེ་སུས་རྒྱབ་རྒྱུ་རེད། འདི་Voice America རྒྱབ་རྒྱུ་ར། Voice America རྒྱབ། Voice America ཁོ་རང་ཚོ་རྒྱབ་ན་ཁོ་རང་ཚོ་ཉར་བསྡད་ན་འགྲིག་གོ། སུས་བཏོན་ལ་འོ་ཁོང་ཚོ་ལ། ཡང་འདི་མར་བཏོན་སོང་འདི་མར། རེད་བ། དེ་ཚོ་ཡང་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད། Voice America ནང་ལ་ཁྱེད་རང་ཚོ་སྤུན་ཀྱག་དེ་འདྲ་ལས་བྱེད་ཡོད་ཀྱི་རེད། ངའི་སྤུན་ཀྱག་ཅིག་བྱས་ན་ཡོད་སྲིད་པ་རེད། སུའི་སྤུན་ཀྱག་ཡིན་ན་འདི་གི་ཧང་སང་ཡས་གལ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གནད་དོན་འདི་བོད་རྒྱལ་ཁབ་དང་མི་རིགས་ཁག་ཐུག་ཡོད་ནས་སྤུན་ཀྱག་ཡིན་ན་དགོང་དག་ལ་བཞག་ཡ་མ་གཏོགས་ཅི་གང་ཐབས་ཤེས་ཡོད་མ་རེད་ད། ངའི་སྤུན་ཀྱག་ཕ་གའི་ལས་ཀ་ཡི་ཁོ་ལས་ཀ་ཤོར་ས་ནས་བྱེད་ས་གལ་ཡོད་མ་རེད། རེད་བ། ད་ལན་འདི་གི་མི་ག་ཚོད་ལ་ཕོག་ཐུག་བཏང་ཤག་ཁྱེད་རང་སྤུན་ཀྱག་མི་གཅིག་གི་དོན་དག་ལ་ང་ཚོ་མི་ག་ཚོད་ཕོག་ཐུག་འགྲོ་སྲིད་དེ། རེད་བ། རྒན་གོག་སྙིང་རྗེ་ཕྱི་ཁ་ལ་འོང་། ག་ཚོད་ངུ་བཅུག་སོང་། རྒན་གོག་ག་ཚོད་ད་ལན་སྐད་འབོད་ལ་ངུ་ནས་སླེབས་ཡོད་སྙིང་རྗེ། མི་ག་ཚོད་ད་ལོ་ད་ལན་སེམས་མ་སྐྱིད་པ་ཆགས་ཤག་ང་ཚོ་འདྲ་བ་ནི་བདུན་ཕྲག་གཅིག་ཁོ་རང་གི་ཀླད་པ་ཟ་ར་བ་རེ་འགྲོ་ཆགས་ནས་བསྡད་སོང་། དཀོན་མཆོག་གསུམ། ཞོགས་ཀས་ག་དུས་ལངས་ན་ཀླད་པ་ཟ་ར་བ་རེ་འགྲོ་རེད། ག་ཟེར་ན་ཕྱོགས་བཞི་མཚམས་བརྒྱད་ནས་ལས་འགུལ་སྤེལ་རྒྱུ་གི་བི་ཌིའོ་དང་པར་དང་ཡི་གེ་ཚོ་བཏང་ཡོང་གི་འདུག་སྙིང་རྗེ། དྲ་རྒྱ་ནས་ང་ལ་བཏང་ཡོང་གི་འདུག་ ང་དཔེ་ལྟ་རི་ལྟ་ཟེར་རེད། དེ་ཚོ་ཚང་མ་ལྟ་དབྱེ་བ་རེ་བྱས་ཡང་དེ་བང་ར་ཅིག་བྲིས་ཡང་ངོ་དེབ་སྒང་ལ་བཞག་དགོས་དང་ང་མི་གཅིག་གི་དུས་ཚོད་ང་སུ་གང་ལ་ས་མེད་པ་ཚང་མ་ང་རང་བྱེད་དགོས་ར། སོང་ཙང་དེ་ཚོ་ཅིག་གི་ག་ལབ་དགོས་རེད། དེ་ཚོ་ཡིན་དུས་ཅིག་ང་ཚོའི་མི་གཅིག་གི་གཅིག་དང་གཉིས་ཀྱི་དོན་དག་ལ་ང་ཚོ་ཁ་བཙུམ་བསྡད་རྩ་བ་ཡིན་མ་རེད་ཤག་ད་མ་གཞི་དེ་ཚོ་གནས་ཚུལ་ཚང་མ་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་ཟླ་9་པའི་གི་གྲོས་ཚོགས་ནང་ལ་100%་སྐུ་མགྲོན་སྤྱི་འཐུས་རྣམ་པ་ཚོ་གིས་འདི་ཤེས་གསུང་གི་རེད་བསམ་གི་རེད། གསུང་དགོས་དགོས་ཀྱི་རེད་བ། ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་འདི་གི་དཔེ་ཅིག་ཆུ་ཁ་ལ་འཁྲུག་འགྲོ་ཤུགས་ཆེན་པོ་ཞིག་ཐེབས་སོང་འདི་གི་རེད་བ། བོད་ནང་ལ་ཆ་མཚོན་ན་ད་ལྟ་ཡིན་ན་སྙིང་རྗེ་སེམས་མ་སྐྱིད་པ་ཞིག་འདུག་གསུང་གི་འདུག་ཁ་སང་བོད་ནང་ལ་གནས་ཚུལ་སླེབས་ཀྱི་ཡོད་མ་རེད། ད་སྡུག་ག་དེ་རྒྱ་མི་གིས་བཀྲམ་ཚར་བ། ད་ང་ཚོའི་དཀའ་ལས་མང་པོ་རྒྱག་གི་ཡོད་ཚོ་ཁོ་ཚོ་ཚོ་ཕར་སླེབས་ཀྱི་ཡོད་མ་རེད། སྙིང་རྗེ་མ་སླེབས་དུས་ད་ཁོ་ཚོ་གི་སེམས་པ་ནང་ལ་ཨང་ཀི་དང་པོ་གཅིག་ག་རེ་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་ད་འཛམ་བུ་གླིང་ནང་ལ་རྒྱལ་བ་རིན་པོ་ཆེ་མཚན་ཤས་བཟོས་སོང་བསམ་གྱི་སྙིང་རྗེ། མི་ཚེ་གཅིག་གི་ནང་ལོགས་ལ་ཡ། ཉིན་མོ་ཡིན་ན་རེད། མཚན་མོ་ཡིན་ན་རེད། གཉིད་ལམ་ནང་བསམ་ཡས་རྒྱལ་བ་རིན་པོ་ཆེ་མ་གཏོགས་མེད་ར། ད་བོད་ནང་སྤུན་ཟླ་ཚོ་སྙིང་རྗེ། རེ་བ་རྒྱབ་ས་རྒྱལ་བ་རིན་པོ་ཆེ་ར། ད་དེ་འདྲའི་གི་མི་གཅིག་ལ་ཨ་ནི་གཅིག་གི་མཚན་ཤས་བཟོས་ཏེ་ན་ཚ་ག་ཚོད་ཡོད་ད། ད་འདི་ག་ལ་ད་འདིའི་ན་ཚ་འདི་དུས་འདི་ལ་ང་ཚོས་ཅིག་བྱེད་ཀྱི་རེད་བསམ་གོ་བཙན་བྱོལ་ནང་གི་བོད་པ་ཚོ་སྙིང་རྗེ། ད་ང་ཚོས་བྱེད་བྱས་པ་དེ་ཕ་གིར་སླེབས་ཀྱི་ཡོད་མ་རེད་ད། ད་ཕ་ཡུལ་གཅིག་པ་དང་ཁ་ཤས་ཁ་པར་ནང་ངག་ཐོག་ནས་དེ་བཤད་ཀྱི་ནས་ངག་ཐོག་ནས་བཤད་བདེ་བོ་ཡོད་མ་རེད་བ། དེང་སང་བོད་ནང་སྤུན་ཀྱག་ཁ་ཤས་ཁ་ཐུག་བདེ་བོ་ཡིན་པས་དེ་ནས་ལབ་ས་མི་འདུག་ཡ། ཐ་སྙད་གཞན་པ་དེ་ནས་བེད་སྤྱོད་བཏང་ནས་ལབ་ཀྱི་འདུག་སྐད་ཆ་ཁྱད་མཚར་དེ་ང་སྔོན་མ་ཅིག་གོ་མྱོང་ཡིན། སྐད་ཆ་ཁྱད་མཚར་དེ་ནས་བཤད་ཀྱི་འདུག་ང་དེ་ལབ་ཀྱི་མེད་ར། ངས་ག་རེ་བཤད་དགོས་རེད་བསམ་སོང་ར། ཁ་ཐུག་དེ་ལ་ཡ། སྔོན་མ་ང་དགོན་པ་ཡོད་དུས་ལབ་ཀྱི་འདུག་སེ་ར་ཡོད་དུས་བོད་ཀྱི་སྐུ་ཞབས་དེ་ནས་ཁོང་ཚོ་སྐད་ཤིག་དང་བོད་ནང་ཐ་སྙད་ཁྱད་མཚར་པོ་དེ་ནས་བེད་སྤྱོད་བཏང་གི་འདུག་ར། ངས་ཁས་ལབ་མེད། ངས་རྗེས་ལ་ག་རེ་བཤད་དགོས་ལབ་ཡིན་ཚོ། རྗེས་ལ་རེ་བཤད་ཚོ་ཚིག་མིང་འདི་འདི་ལབ་པ་འདི་འདི་ལབ་པ་ཨ་ལས་བསམ་སོང་འདི་ནས་འདུག་བོད་ནང་ད་དེ་ལས་དཀའ་ངལ་ཆེ་གི་ར། དྲང་པོ་བཤད་སྔོན་མ་རྒྱལ་བ་རིན་པོ་ཆེ་ཡི་གཅན་གཟན་པགས་པ་དེ་ཁ་གཅན་གཟན་པགས་པ་དེ་མཚམས་མ་བཞག་པ་ཡིན་ན་བསྡད་མ་བསྡད་མི་འདུག་གསུངས་འདུག་ག་ཚོད་ང་ཚོ་སྤྱི་ཚོགས་ནང་འགྱུར་བ་ཞིག་ཐེབས་བོད་ནང་ལ། སྒོར་མོ་སྟོང་ཕྲག་མང་པོ་གི་པེ་ཤག་དེ་ཚོ་མེ་འདྲ་ཁ་ཚོད་དེ་ཅ་ལག་མེ་འདྲ་བཏང་སོང་། ད་ལོ་ག་ཚོད་ཅིག་ཐེབས་ང་ཚོ་བཙན་བྱོལ་དུ་ཉུང་ཉུང་ར། ང་ཚོ་འགྲོ་བ་ཡིན་ན་དྲང་པོ་བཤད་སེམས་པ་ལ་ན་ཚ་དང་དེ་པ་ཡིས་ཨེ་འདྲ་འདྲ་བའི་སྒོ་ལ་འགྲོ་ཅིག་ང་ཚོ་འཁྲུག་པ་རྒྱག་ཡ་ཡོད་ར། ད་སེམས་པ་ན་ཚ་སང་ས་ད་ད་ཁོང་ཚོ་ག་བ་འགྲོ་བ་སྙིང་རྗེ་ར། དེ་འདྲ་ཡིན་དུས། དེ་ཚོ་ཚང་མ་རྣམ་པ་ཚོ་དགོངས་པ་བཞེས་དགོས་པར་ད་ར། ཁ་ཤས་ཀྱིས་ཡང་ད་ལན་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་ཡག་པོ་ཞེ་པོ་རེད་ལབ་མཁན་དེ་འདྲ་འདུག་ར། དེ་ཡང་ང་ནི་རྡོག་རྩ་གཅིག་སྒྲིལ་ཡོད་མེད་ཡོད་མ་རེད་བསམ་གྱི་མེད། ནམ་རྒྱུན་ནས་ཡོད་མི་འདུག་ང་ལ་འདི་སྐད་ཆ་དེ་བྱེད་ཤོག་ཕན་གྱི་མི་འདུག་ར། རིགས་གཅིག་ནམ་རྒྱུན་རྡོག་རྩ་གཅིག་སྒྲིལ་མི་འདུག་བསམ་མཁན་ཡོད་པ་ཡིན་ན་ད་རྡོག་རྩ་གཅིག་སྒྲིལ་བྱེད་དུས་ཚོད་རེད། ང་ནི་ནམ་རྒྱུན་རྡོག་རྩ་གཅིག་སྒྲིལ་རེད་བསམ་མཁན་མི་ཞིག་ཡིན། ང་ཚོའི་སྤྱི་ཚོགས་ལ་རྡོག་རྩ་གཅིག་སྒྲིལ་ཡོད་བསམ་མཁན་མ་གཏོགས་མེད་རྩ་བ་ཡིན་ན་བསམ་གྱི་མེད་ད་ར། ནམ་རྒྱུན་ངས་ང་ཚོ་ཙག་ཙིག་གི་འདི་ང་ཚོ་དགོས་དགོས་བ་ད་འདི་གི་དམངས་གཙོ་སྤུས་དག་པོར་ཕན་གྱི་རེད་ད། གཞན་པ་ཡིན་ནའི་རྡ་རམ་ས་ལ་ཡིན་ན་ག་བ་བསྡད་མཁན་ཚོ་རྐང་རྐྱང་ལག་རྐྱང་བྱས་ནས་བསྡད་བསྡད་ཀྱི་རེད་མ་གཏོགས་ང་ཚོ་མ་བཤད་པ་ཡིན། ང་ཚོས་བཤད་པ་ལ་བལྟས་ན་ཡ་གི་སྒང་ལ་བསྡད་མཁན་ཚོ་གཟབ་གཟབ་ཅིག་བྱེད་ཡ་ཆགས་ཀྱི་འདུག་བ། ང་ཚོ་གིས་བཤད་པ་དེ་ལ་བལྟས་ན་ཁོང་ཚོ་གཟབ་གཟབ་ཅིག་བྱེད། ང་ཚོས་བཤད་པ་ལ་བལྟས་ན་ཁོང་ཚོ་གསལ་བཤད་བྱེད་དེ་ཡོང་གི་འདུག་བ། གཞན་པ་ཁོང་ཚོ་གཟབ་གཟབ་ཡ་བྱེད་ཀྱི་མ་རེད། གསལ་བཤད་ཡ་བྱེད་ཀྱི་མ་རེད་བ། གྲོས་ཚོགས་ནང་ལ་དྲི་བ་བཏང་བ་སོང་ཙང་ནི་བཀའ་བློན་ཚོ་ཡིན་མིན་ན་དགོངས་དག་ལབ་ཡ་དེ་འདྲ་དང་། གྲོས་ཚོགས་ལ་ཧུར་ཐག་འབད་ཐག་ཡོང་ཡ་འདྲ་བོ་འདི་དང་གཉིས་ཚོགས་དཔེར་ན་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལ་བཀུར་འོས་སྤྱི་འཐུས་གཉིས་ཚོགས་རྒྱལ་ཁབ་ཚོ་པར་ཚོ་བཏང་སྟངས་གཉིས་ཀྱི་ད་དེང་སང་བཀུར་འོས་སྤྱི་འཐུས་ཚོ་གྲོས་ཚོགས་ལ་ནི་དཔེ་ཁོ་ར་རིག་པ་སངས་པོ་བྱས་ནས་བཞུགས་ཀྱི་འདུག་ཨ་ནི་མང་ཆེ་ཆེ་བཀའ་མོལ་གནང་ཡ་འབད་བརྩོན་བྱེད་ཀྱི་འདུག་དེ་ག་ཚོད་ང་ཚོ་སྤྱི་ཚོགས་ཀྱི་ང་མང་ཚོགས་ཀྱི་དོ་སྣང་བྱེད་པའི་གྲུབ་འབྲས་རེད་བ། དེ་ཚོ་དེ་ཚོ་ལ་ནི་ཏན་ཏག་ཏག་གཞན་པ་ཅིག་གི་ཐོག་ནས་ལྟ་གི་འདུག་དེ་རྩ་བ་ཉིད་ནས་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ཡ། སོང་ཙང་ད་ལྟ་ང་ཚོ་ད་ལས་འགུལ་སྤྱི་ཡོངས་ད་ལྟ་ཚང་མ་མཇུག་སྒྲིལ་མེད་དུས་ད་ལྟ་ནི་ང་ཚོ་ཡང་ཅིག་སྡོམ་འགྲོ་རྒྱབ་བྱས་འདི་འགྲིག་འདི་མ་འགྲིག་དེ་ནི་བཤད་ན་ཡག་པོ་ཡོད་མ་རེད་བསམ་གྱི་ཡོད་ར། ད་ལན་གྱི་ད་ང་ཚོ་དུས་ཚོད་དེ་ལ་དངོས་གནས་མང་པོ་ཅིག་དཔེར་ན་ཁ་སང་ང་ཚོ་སྦེ་ལ་ཀུ་པེ་གི་རྣམ་གྲོལ་ར། རྣམ་གྲོལ་གླིང་། རྣམ་གྲོལ་གླིང་ལྟ་བུ་ཆ་མཚོན་པ་ན་ཁོ་རང་ཚོ་ཕྱག་བཏབ་ཅིག་ད་ལོ་60་འཁོར་གྱི་འདུག་ལོ་60་འཁོར་བའི་དུས་ཆེན་དེ་དངོས་གནས་བྱས་ན་ད་གཟབ་རྒྱས་ཞེ་པོ་ཞུ་དགོས་སྐོར་དེ་ཡིན་ནའི་ད་ལན་གྱི་གནས་ཚུལ་དེ་ལ་བརྟེན་ནས་ད་མང་ཚོགས་མང་པོ་ཅིག་སེམས་པ་མ་སྐྱིད་པ་དེ་འདྲ་ཡོད་དུས་ཁོ་རང་ཚོ་མཛད་སྒོ་དེ་དེ་ཚོ་བསྡུས་བསྡུས་རུ་བཟོས་བྱས་ག་ད་མཛད་སྒོ་སྲུང་བརྩི་ཞུས་འདུག་ཁོ་རང་ཚོ་ག་ད་གསལ་བསྒྲགས་གནང་འདུག་ང་ཚོ་གི་ད་རྣམ་པ་ཚོ་མཇལ་ཡོད་ཀྱི་ཕ་གི་བཀུར་སྤྱི་འཐུས་ཚོགས་གཙོ་མཆོག་ཕ་གི་སྐུ་མགྲོན་ལ་ཕེབས་འདུག་ཨ་ནི་རྣམ་གྲོལ་གླིང་ལོ་60་བྱས་ཕ་ཕྱོགས་ཁོ་རང་ཚོ་བཙུན་མ་དགོན་པ་ཞིག་ཚོགས་མགོན། ཚོགས་མགོན་བཤད་སྒྲུབ་དར་རྒྱས་གླིང་དེ་འདྲའི་འགྲོ་བཞིན་པའི་བཙུན་མ་དགོན་པ་དེ་མིང་ལ་དེ་ཡིན་ནས་ལོ་30་འཁོར་འཁོར་ཟེར་གི་ད། ཨ་ནི་སྤྱི་འཐུས་ཚོགས་གཙོ་ཕ་གི་ལ་ཕེབས། དེ་ནས་སྤྱི་འཐུས་ཚོགས་གཙོ་དཔེར་ན་སེ་ར་ཟླ་བ་དེ་རིང་སྤྱི་འཐུས་ཚོགས་གཙོ་མཆོད་མཇལ་ཕེབས་འགྲོ་གི་ད། སེ་ར་བྱེས་རེད་སྨད་རེད་ལ་སྤྱི་ཁོ་རང་ཚོ་ལས་བྱེད་ཚོས་ག་འདྲའི་སྣེ་ལེན་ཡག་པོ་ཞུ་གི་འདུག་ཚོ་ཡག་པོ་འདུག་བ། རེད་བ་ཡ། ཁོ་ནང་རྟོགས་པ་གི་ཐོག་ནས་སུ་མཐོ་དང་མ་མཐོ་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད་བ། ང་ཚོ་ཚང་མ་སྤྱི་ཚོགས་གཅིག་ནང་བསྡད་སྤྱི་ཚོགས་གཅིག་ནང་བསྡད་ཚར་བའི་རྗེས་ལ་སྤྱི་ཚོགས་དེ་ནང་ལ་གོ་རིམ་ཅིག་དགོས་ཀྱི་རེད་བ། ད་གང་ལྟར་མ་ལྟར། གོ་རིམ་བྱེད་དུས་མི་གང་དེ་ལ་ང་ཚོ་བརྩི་དགོས་གལ་ཆེན་པོ་རེད་ཡ། ཁོ་སྤྱི་འཐུས་ཚོགས་གཙོ་དེ་རྙིང་མ་རེད་ལབ་ཞིག་ང་ཚོ་སེ་ར་དགེ་ལུགས་པ་ལབ་ན་འདི་འགྲིག་གི་མ་རེད་བ་ཡ། སེ་ར་དགེ་ལུགས་ཡིན་ན་ད་ཕ་གི་རྙིང་མ་དེ་ང་ཚོ་ལྟ་གི་མ་རེད་བ་ཡ། དེ་འདྲ་ཡིན་དུས། དངོས་གནས་དེ་ཚོ་སྐུ་པར་ཚོ་མཇལ་ཡོང་དུས་དངོས་གནས་སེམས་པ་སྐྱིད་པོ་རེ་ཞིག་འདུག་རོ། ང་ཚོ་ད་ཅིག་ང་ཚོ་སྤྱི་ཚོགས་ནང་ལ་པ་ར་ཅིག་ལ་ང་ཚོ་ཆོས་ལ་ཞེ་པོ་ཞིག་འགྲོ། ད་དེང་སང་དུས་ཚོད་ལ་ད་ཆོས་དང་སྲིད་གཉིས་ཀ་དངོས་གནས་མཉམ་དུ་མཉམ་དུ་འགྲོ་ཞིག་ད་འགྲོ་ཡོང་གི་འདུག་དེ་ཚོ་ཡང་ཡག་པོ་འགྲོ་ཞིག་མཐོང་སོང་། ད་ང་རང་གིས་རྣམ་པ་ཚོ་ལ་ད་ཉི་མ་ཁ་ཤས་ཤིག་བསམ་ཚུལ་ཅིག་ཞུ་ན་བསམ་སོང་། དེ་ཞིག་བསམ་ཚུལ་དེ་ནས་བཤད་ག་སླེབས་ཡིན་རོ།